ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་འདི་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་14་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་30་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་འདུ་འཛོམས་དེར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་ཡང་སྲིད་ནི་ཕྱི་ལོ་1995་ཟླ་ལྔ་པའི་ཚེས་14་ཉིན་བོད་ཀྱི་རྒྱལ་བསྟན་ཡོངས་རྫོགས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འོས་སྤྲུལ་མང་པོའི་ནང་ནས་ཡོངས་གྲགས་སུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ཡོད། ཉིན་གསུམ་གྱི་རྗེས་སུ་ཕྱི་ཟླ་ལྔ་པའི་ཚེས་17་ཉིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་དང་ནང་མི། པཎ་ཆེན་རིན་པོ་ཆེ་འཚོལ་ཞིབ་གནང་མཁན་གཙོ་བོ་བྱ་བྲལ་རིན་པོ་ཆེ་བཅས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ། རྒྱ་གཞུང་ཁོ་ནས་མ་གཏོགས་རྒྱལ་སྤྱིའི་གསར་ལམ་ཁག་གིས་ཀྱང་ཁོང་གི་གནས་སྟངས་གང་འདྲ་ཞིག་ལ་གྱར་ཡོད་མེད་ཤེས་རྟོགས་ཐུབ་ཀྱི་མེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་མཆོག་ནི་བོད་མི་རིགས་དང་སྐད་ཡིག་ནང་བསྟན་སླར་གསོའི་ཆེད་དུ་སྲུང་སྐྱོབ་བྱེད་མཁན་གྱི་ཞབས་འདེགས་རླབས་ཆེན་པོ་ཞིག་བསྒྲུབས་གནང་བ་མ་ཟད། ཁོང་གིས་བོད་མི་རྣམས་ལ་བཅངས་པའི་ལྷག་བསམ་རྣམ་དག་དང་སྙིང་སྟོབས་དེ། ང་ཚོ་བོད་མི་གཞོན་སྐྱེས་རྣམས་ལ་མིག་དཔེ་འོས་པ་ཞིག་ཡིན་པ་མ་ཟད། ད་དུང་དུས་རྟག་ཏུ་རྗེས་དྲན་ཞུ་དགོས་པ་ཞིག་ཡིན། ང་ཚོ་བོད་མི་རིགས་ཀྱི་ནང་ལ་དང་ལུགས་སྲོལ་གྱི་ནང་ལ་དེ་ཡང་སྲིད་རྩོད་ཞིབ་གནང་ཡ་དེ་ང་རང་ཚོ་བོད་མི་རང་གི་མོ་ཏོ་གནང་འོ་མ་ཡིན་ནའི་རྒྱ་ནག་གིས་ཐེ་བྱུས་བྱས་ཅིང་ཡང་སྲིད་དེ་ཁོང་ཚོས་ངོས་འཛིན་གནང་གི་ཡོད་ལབ་དུས་དེ་ལ་ཐེ་བྱུས་བྱས་པ་དཔེ་གསལ་པོ་ཐོན་གྱི་འདུག་དེ་ཡང་ང་རང་ཚོ་ཡང་སྲིད་ངོས་འཛིན་གནང་ཡ་དེ་ག་དུས་འགོ་ཚུགས་ལབ་ན། དུས་རབས་13་གྱི་ནང་འགོ་ཚུགས། པཎ་ཆེན་ཆུང་སྲིད་རིན་པོ་ཆེ་ཁོང་དགུང་ལོ་6། དགུང་ལོ་6་ལ་ཕེབས་དུས། རྒྱ་དམར་གཞུང་གིས་ནོར་འཁྲུལ་སྤུ་ཙམ་ཅིག་མེད་པའི་ཐོག་ནས། བཙན་ཁྲིད་དང་བཙོན་འཇུག་བྱས་པ་རེད། པཎ་ཆེན་ཆུང་སྲིད་རིན་པོ་ཆེ་ཁོང་བཙན་ཁྲིད་དང་བཙོན་འཇུག་བྱེད་དུས་ག་ཚོད་ཞིག་ཞེད་སྣང་སྐྱེས་ཡོད། ག་ཚོད་ཞིག་དངངས་སྐྲག་སྐྱེས་ཡོད། ག་ཚོད་ཞིག་ཕ་མ་དྲན་ཡོད། ག་ཚོད་ཞིག་རྒྱ་མི་དེ་ཚོས་བརྙས་བཅོས་བཏང་ཡོད། མདོར་ན། ཁོང་གཉིས་ག་ཚོད་ཞིག་མྱངས་ཡོད། རྣམ་པ་ཚོ་དགོངས་པ་བཞེས་དང་། རྒྱ་གཞུང་གདོང་པ་ཐུག་ཅིང་ངོ་ཚ་གཏན་ནས་མེད་པའི་རྒྱལ་བའི་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཉི་མ་95་ནས་བཟུང་མི་ལོ་30འི་རིང་ལ་བཙན་ཁྲིད་བཙན་བཟུང་བྱས་ཏེ། འཛམ་གླིང་མི་མང་མདུན་ལ་རྒྱ་ནག་འགོ་ཁྲིད་ཡོངས་ཀྱི་ཞབས་འདྲེན་ཆེན་པོ་བཞག་སོང་། དངོས་གནས་བྱས་ན་ད་ལྟ་རྒྱ་ནག་ལ་ཆ་མཚོན་པ་ཡིན་ན། འཛམ་གླིང་འདིར་དཔལ་འབྱོར་དང་དམག་དོན། མི་འབོར། འཕྲུལ་ཆས་སོགས་གང་གི་ཆ་ནས་ཀྱང་སྟོབས་ཆེན་རྒྱལ་ཁབ་འགྲན་ཟླ་བྲལ་བ་ཞིག་ཆགས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་རྒྱལ་ཁབ་ལྔའི་ནང་ནས་གཅིག་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་བརྩི་འཇོག་བྱེད་ཀྱི་ཡིན་ཞེས་ཁོ་རང་ཚོས་ཁས་ལེན་བྱས་ཡོད་རེད། མིང་རྟགས་ཀྱང་བསྐྱོན་ཡོད་རེད། ཡིན་ནའང་དངོས་ཡོད་གནས་ཚུལ་ལ་དགུང་ལོ་6་ལ་མ་གཏོགས་མ་ཕེབས་པའི་བྱིས་པ་ཆུང་ངུ་ཞིག་ཀྱང་གླགས་མ་ཁེལ་ནས་བཙན་ཁྲིད་ཀྱིས་ད་བར་མི་ལོ་30འི་རིང་གར་སོང་ཆ་མེད་དུ་བཏང་བ་རེད། སྟོབས་ཆེན་རྒྱལ་ཁབ་ཞེས་མིང་ཆེན་པོ་ཞིག་ཁྱེར་ནས་བྱེད་རྒྱུ་དང་ལས་རྒྱུ་འདི་ལས་མེད་ན། མི་ལ་ངོ་ཚ་མེད་ན་ཁྱི། ཁྱི་ལ་མཇུག་མ་མེད་ན་འདྲེ། ཞེས་བོད་ཀྱི་གཏམ་དཔེ་དེ་དྲན་ཡོང་གི་འདུག། ད་སྐྱབས་མགོན་རིན་པོ་ཆེ་ལ་བོད་ནང་ནས་ད་པཎ་ཆེན་རིན་པོ་ཆེ་དང་ཡང་སྲིད་ངོས་འཛིན་གནང་ཡ་གི་འབད་བརྩོན་ཞུ་དགོས་འདུག་ཟེར་ནས་ད་ཞུ་སྐུལ་མང་པོ་བྱུང་བ་རེད། དེ་འདྲ་ནས་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ལོ་1991་ཕྱི་ཟླ་2་པའི་ནང་ལོགས་ལ་ད་སྐབས་དེ་དུས་ང་ཚོ་བོད་ཀྱི་ལོ་གསར་ཚེས་3་ཆགས་བསྡད་ཀྱི་འདུག། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གཟེངས་རྟགས་བསྒྲིལ་ནས་ད་པཎ་ཆེན་རིན་པོ་ཆེའི་ཡང་སྲིད་དེ་བོད་ནང་ལོགས་འཁྲུངས་ཡོད་ན་ཡང་ན་བོད་ཕྱི་ལོགས་ལ་འཁྲུངས་ཡོད་ན་ཟེར་ནས་གཟེངས་རྟགས་བསྒྲིལ་ཡོང་དུས་བོད་ནང་ལོགས་ལ་འཁྲུངས་ཡོད་པ་དེ་གསལ་པོ་ཆགས་རེད། དེ་འདི་སྐབས་དེ་དུས་ཕྱི་ལོ་1991་ཆགས་བསྡད་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ལོ་1991་གི་ཕྱི་ཟླ་3་པ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལྡི་ལི་ལ་རྒྱ་ནག་གཞུང་ཚབ་ལ་ཨ་ནི་འབྲེལ་བ་བྱས་ནས་ཨ་ནི་ངས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་ཐོག་ལ་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་ལ་ཨ་ནི་མཐུན་འགྱུར་ཆ་ཚང་ཞུ་གི་ཡིན་ཟེར་ནས་དེ་འདྲས་ཀྱི་འབྲེལ་བ་གནང་རེད། འབྲེལ་བ་གནང་། ཨ་ནི་དེའི་རྗེས་སུ་ཕྱི་ལོ་1993་ཟླ་བ་7་པའི་གི་ཚེས་17་ཉིན་ལ་དེར་ཞེས་གདན་ས་བོད་ནང་གི་གདན་ས་བཀྲ་ཤིས་གླིང་པའི་མཁན་པོ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ། སྐབས་དེ་དུས་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་རྒྱ་ནག་ལ་དེ་དུས་པེ་ཅིང་ལ་ཕེབས་བསྡད་འདུག། ཁོང་ལ་ཨ་ནི་མཇལ་འཕྲད་གནང་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་ངོས་འཛིན་གནང་དགོས་ཀྱི་འདུག་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་དེ་ཕུལ་འདུག། སྐབས་དེ་དུས་དེ་ཕྱི་ལོ་1993་ལོ་ལ་དེ་ཕུལ་ཤག། ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཨ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་ བྱ་བྲལ་རིན་པོ་ཆེ་མཆོག་ནས་རྒྱ་ནག་ད་པེ་ཅིང་གི་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ལ་ཨ་ནི་ཅིག་གདོང་ལེན་གནང་ནས་ཨ་ནི་ཁོ་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་པའི་གི་དེ་འདྲའི་གི་དགོངས་པ་འཁོར་ནས་ཨ་ནི་བྱ་བྲལ་རིན་པོ་ཆེ་ཚུར་རྡ་རམ་ས་ལ་ཕེབས་ཤོག་ཨ་ནི་གོ་བསྡུར་གནང་ཆོག་གི་འདུག་ཟེར་ནས་དེ་འདྲའི་གི་ད་མགྲོན་ཤོག་གནང་ཤག་མགྲོན་ཤོག་གནང་དུས་སྐབས་དེ་དུས་ད་བྱ་བྲལ་རིན་པོ་ཆེ་ཕེབས་ཐུབ་ཡོད་མ་རེད། ཕེབས་མ་ཐུབ་དུས་བྱ་བྲལ་རིན་པོ་ཆེ་ཁོང་རྣམ་པ་ག་རེ་གནང་འདུག་ཟེར་ན། ཕྱི་ལོ་1994་གི་ལོ་མཇུག་དེ་ལ་ཨ་ནི་བྱ་བྲལ་རིན་པོ་ཆེ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཐོག་ནས་གཟབ་ནན་ཆེན་པོ་ཟེར་བ་གལ་ཆེན་པོ་ཅིག་བརྩིས་ནས་ད་འོས་སྤྲུལ་ཕྲུ་གུ་20་ལྷག་གི་མཚན་ཐོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཚུར་ཕུལ་ཤག་ཚུར་ཕུལ་བ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ཁོ་རང་དེ་དམིགས་བསལ་གྱི་མ་འདྲ་བ་ཅིག་འདུག་དེ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཡིན་སྙམ་གྱི་འདུག་ཟེར་ནས་དེ་འདྲས་ཀྱི་ཨ་ནི་ཁོང་རྣམ་པ་གི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཐོག་ནས་ཨ་ནི་བསམ་ཚུལ་དུ་བསྐྱེད་དེ་རྒྱལ་བ་རིན་པོ་ཆེ་ལ་ཚུར་ཕུལ་གནང་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ནང་བཞིན་གྱི་ད་འདི་ནས་ཐུགས་ཐག་རིམ་པ་གནང་ཡ། ལུང་ཞུ་གནང་ཡ། ཨ་ནི་ཞིབ་ཚགས་པོ་ཞེ་པོ་གནང་ཡོང་དུས་ཨ་ནི་ཁོང་རྣམ་པ་གི་དགོངས་ཚུལ་ཕུལ་ཕྱོགས་དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཐག་རིམ་པ་གནང་ཕྱོགས་དེ་གཉིས་བཙན་མཐུན་བྱུང་ནས་ཨ་ནི་དེ་ག་རང་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་དེ་ཡང་སྲིད་གཏན་འཁེལ་དེ་ཕྱི་ལོ་1994་ནང་ལོགས་ལ་གཏན་འཁེལ་དེ་རེད་ད། གཏན་འཁེལ་བ་དེ་གནང་ཤག་ད་པཎ་ཆེན་སྐུ་ཕྲེང་11་པ་རིན་པོ་ཆེ་མཆོག་དགུང་ལོ་5འི་སྐབས་ལ་ཡ་ནི་གང་ལྟར་རྒྱ་མི་གིས་བཙན་ཁྲིད་གནང་བྱས་ཅིང་ད་ད་ལྟ་མི་ལོ་30་རིང་ལ་ཡ་གར་སོང་ཆ་མེད་དུ་གྱུར་བྱས་ཅིང་ནས་གནས་སྟངས་འདི་ཆགས་བསྡད་ཡོད་རེད། ང་ཚོ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་ན་རེད། ང་ཚོ་བོད་རྒྱ་གར་ནང་ལ་ཡ་བཞུགས་བསྡད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུས་པའི་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་རེད། བོད་མིའི་སྒྲིག་འཛུགས་ཀྱི་འབྲེལ་བ་ཡོད་པའི་གི་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ཚང་མའི་ཐོག་ནས་ད་ང་ཚོས་རྒྱལ་སྤྱིའི་ནང་ལ་ཡ་ཞུ་གཏུག་གི་རིམ་པ་མང་པོ་ཞིག་གནང་བྱས་ཅིང་ནས་ཨ་ནི་གློད་གྲོལ་ཡོང་ཡ་དང་ཨ་ནི་ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་མེད་ཟེར་ན་ད་ཐོག་མ་གར་སོང་ཆ་མེད་དུ་གྱུར་པ་ནས་བྱས་ཅིང་ང་ཚོས་འབད་བརྩོན་ཞུས་བྱས་ནས་འདུག་ཟེར་ཏེ་ཡིན་ནས་ད་ད་ལྟ་ལོ་ངོ་30་རིང་ལ་ཡ། གར་སོང་ཆ་མེད་དུ་གྱུར་བྱས་ཅིག་ནས་ད་ད་ལྟ་ཡ་ཅིག་སྐུ་འཚོ་བཞུགས་ཡོད་དམ་མེད་ཟེར་གནས་སྟངས་ཐོག་ལ་ཡང་དྲི་བ་བཏང་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་དེ་འདྲའི་སྒང་ལ་ཡ་གནས་སྟངས་ཉག་ཕྲ་པོ་ཅིག་ལ་འདུག་ཆགས་བསྡད་ཡོད་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་བཞུགས་ཡོད་པའི་དབང་དུ་བཏང་ནས་གལ་སྲིད་རྒྱ་གར་ལ་ཕེབས་ཐུབ་ཡོད་པའི་གནས་སྟངས་དེ་འདྲ་བྱུང་ཡོད་ན། ད་ལྟའི་དགུང་ལོའི་ཆ་ནས་རེད། ཨ་ནི་གསན་བསམ་སློབ་གཉེར་མཐར་ཕྱིན་ཡ་གཅིག་དང་། ཨ་ནི་གང་ཅིའི་ཐད་ནས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐུགས་རེ་གནང་ས་ཞིག་ད་ཞེ་ས་མ་ཞུས་པ་ཡིན་ན། ལས་འགན་རྩིས་སྤྲད་ས་གཅིག་དང་མཇུག་མཐུད་མཁན། ཨ་ནི་བོད་མི་ཡོངས་ཀྱི་ཐུན་མོང་གི་རྩིས་ཡུལ་བྱེད་ས་ཞིག་ཏུ་ད་ལྟ་གྱུར་བསྡད་ཡོད་རེད་པ། ད་རིང་གི་ཨ་ནི་ངག་རྩེད་ཀྱི་ལས་རིམ་འདི་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་ཞུ་བ་དང་ཨ་ནི་མཉམ་དུ་རྡ་སྟེང་བོད་ཁྱིམ་གྱི་དགེ་སློབ་དང་དམིགས་བསལ་གྱི་ཨ་ནི་བོད་དགེ་རྣམས་ཀྱི་ཚོགས་ཆུང་ངོས་ནས་ཨ་ནི་གྲ་སྒྲིག་ཅིག་བྱུང་བ་ཅིག་རེད། འདིའི་ཐོག་ལ་ཨ་ནི་ད་རྡ་ས་ཉེ་འཁོར་གྱི་བོད་སློབ་ཁག་ནས་ཨ་ནི་མཉམ་ཞུགས་ཀྱིས་ད་བོད་སློབ་སློབ་གྲྭ་ལྔ་ནས་མཉམ་ཞུགས་བྱས་བྱས། ཨ་ནི་གཙོ་བོ་དམིགས་ཡུལ་དེ་ད་གཞོན་སྐྱེས་དམིགས་བསལ་སློབ་ཕྲུག་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་ཐོག་ནས་ཨ་ནི་ངག་རྩེད་ཀྱི་ཅིག་ལས་རིམ་སྤེལ་ཏེ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ད་རིང་གི་ཚེས་གྲངས་རེད་བ་དེ་ལ་ཨ་ནི་5་པའི་17་ཉིན་ལ་གར་སོང་ཆ་མེད་དུ་གྱུར་ནས་ད་ལོ་30་ཧྲིལ་པོ་འཁོར་བ་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ཨ་ནི་ང་ཚོ་ད་མ་འོངས་བོད་ཀྱི་སོན་རྩ་བོད་པའི་སློབ་ཕྲུག་ནང་ལོགས་ལ་ནང་ཁུལ་ལ་ཨ་ནི་ཅིག་བོད་ནང་གི་ཛ་དྲག་གནས་སྟངས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་གཙོས་པའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཨ་ནི་དོ་སྣང་དང་ཅིག་སློབ་སྦྱོང་ཤེས་རྟོགས་ཤེས་ཡོན་འདི་འདྲའི་ཡོང་ཡ་དམིགས་ཡུལ་ཅིག་ཟིན་རེད། འདི་མཉམ་དུ་ཨ་ནི་ཁོ་རང་ཚོ་ལས་ཅིག་སྡིངས་ཆ་སྒང་ལ་བཤད་སྟངས་དང་ཅིག་གི་འདི་ཚོ་ཡས་ད་ཅིག་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་དང་འདི་གཅིག་མཚུངས་བྱེད་ཆེད་ད་གཙོ་བོ་ད་རིང་གི་གར་སོང་ཆ་མེད་ཀྱི་ཉིན་མོ་སྲུང་བརྩི་བྱེད་ཆེད་དུ་ཅིག་གོ་སྒྲིག་ཞུ་བ་ཆགས་བསྡད་ཡོད་རེད།